རྣམ་པ་ཚོ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། ཡོ་རོབ་གྲོས་ཚོགས་ཀྱིས་ཕྱི་ཟླ་12པའི་ཚེས་14ཉིན་རྒྱ་ནག་གཞུང་གིས་བོད་ཐོག་འཛིན་བཞིན་པའི་སྲིད་བྱུས་ལ་སྐྱོན་བརྗོད་ཀྱི་གྲོས་ཆོད་ཅིག་བཞག་ཡོད་པ་དང་། གྲོས་ཆོད་དེའི་ནང་བོད་ནང་སློབ་ཕྲུག་ས་ཡ་བརྒལ་བ་རྒྱ་ནག་གཞུང་གིས་གཞུང་འབྲེལ་གྱི་བཅའ་སྡོད་སློབ་གྲྭ་ཁག་གི་ནང་ལ་བཙན་འཇུག་བྱས་ཏེ། བོད་ཀྱི་ཆོས་དང་རིག་གཞུང་། གོམས་གཤིས་དང་སྐད་ཡིག་སོགས་བོད་མི་རིགས་ཀྱི་ངོ་བོ་རྩ་མེད་བཟོ་བཞིན་པར་བརྟེན། རྒྱ་ནག་གཞུང་གིས་བཅའ་སྡོད་སློབ་གྲྭ་གི་ལམ་ལུགས་དེ་འཕྲལ་དུ་མཚམས་འཇོག་བྱེད་དགོས་པ་དང་། བོད་ནང་བྱིས་པ་རྣམས་རྒྱ་སྒྱུར་བྱེད་ཐབས་དེ་ནི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་ལུགས་དང་འགལ་ཡོད་པའི་སྐོར་དང་། ཡང་བོད་ནང་གི་གཏན་འཇགས་སློབ་གྲྭ་འཛུགས་རྒྱུའི་སྲིད་བྱུས་དང་ཐད་ཀར་འབྲེལ་བ་ཡོད་པའི་རྒྱ་ནག་གི་དཔོན་རིགས་ཁག་ལ་ཨ་མི་རི་ཀ་གཞུང་གིས་བི་ཟ་ཐོངས་མཆན་མི་སྤྲོད་རྒྱུའི་ཉེས་ཆད་བཀལ་ཡོད་པ་བཞིན། ཡོ་རོབ་སྤྱི་མཐུན་སྒྲིག་འཛུགས་ཀྱི་ངོས་ནས་ཀྱང་དེ་ལྟར་ལག་བསྟར་བྱེད་དགོས་པའི་འབོད་སྐུལ་ཞུས་ཡོད་པ་རེད། ཡོ་རོབ་གྲོས་ཚོགས་ཀྱིས་བོད་དོན་ཐད་ལ་བཞག་པའི་གྲོས་ཆོད་དེ་ལ་གྲོས་ཚོགས་ཀྱི་འཐུས་མི་477གིས་རྒྱབ་སྐྱོར་བྱས་ཡོད་པ་དང་། འཐུས་མི་14གིས་ངོ་རྒོལ་བྱས་འདུག་གཞན་འཐུས་མི་45གིས་རྒྱབ་སྐྱོར་བྱས་ཡོད་པ་རེད། གང་ལྟར་ཚད་མཐོའི་རྒྱབ་སྐྱོར་ཐོག་ནས་གྲོས་ཆོད་དེ་གཏན་འབེབས་གནང་འདུག་དེ་རིང་ང་ཚོ་གླེང་མོལ་གྱི་ལེ་ཚན་ནང་དུ། ཡོ་རོབ་གྲོས་ཚོགས་ཀྱིས་རྒྱ་ནག་གཞུང་གིས་བོད་ཐོག་འཛིན་བཞིན་པའི་སྲིད་བྱུས་ལ་སྐྱོན་བརྗོད་ཀྱི་གྲོས་ཆོད་བཞག་ཡོད་པའི་སྐོར་དང་། གྲོས་ཆོད་དེའི་བྱེད་ནུས་སོགས་ཀྱི་ཐད་ལ། ཡོ་རོབ་སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས་དང་མཉམ་དུ་གླེང་མོལ་བྱེད་རྒྱུ་ཡིན། དེ་རིང་ཡོ་རོབ་སྤྱི་འཐུས་ཚ་ཁོ་ཐུབ་བསྟན་རྒྱ་མཚོ་ལགས་ཧྥ་རན་སི་ནས་སི་ཀའེ་པི་བརྒྱུད་ང་ཚོ་ལས་རིམ་ནང་ཕེབས་པ་ཐུགས་རྗེ་ཆེ། ཨོ། དཔལ་ལྡན་རྒྱལ་ལགས་བཀྲ་ཤིས་བདེ་ལེགས། ཨོ། བཀྲ་ཤིས་བདེ་ལེགས། ད་ལྟ་ངས་ངོ་སྤྲོད་བྱས་ཡ་ནང་བཞིན་གྱི་ད་ཡོ་རོབ་གྲོས་ཚོགས་ཀྱི་སྒང་ནས་བོད་དོན་ཐད་ལ་གྲོས་ཆོད་ཅིག་བཞག་ཡོད་རེད། ད་གཙོ་བོ་དེ་ན་རྒྱ་ནག་གཞུང་གིས་བོད་ནང་ལག་བསྟར་བྱེད་བཞིན་པའི་སྲིད་བྱུས་ལ་སྐྱོན་བརྗོད་རེད། ང་གཉིས་ཀྱི་གྲོས་ཆོད་འདི་གི་སྐོར་ལ་བཀའ་མོལ་མ་ཞུས་སྔོན་ན། ཡོ་རོབ་སྒྲིག་འཛུགས་དང་ཡོ་རོབ་གྲོས་ཚོགས་ཟེར་ཡ་དེ་ག་འདྲ་ཅིག་རེད། ཡོ་རོབ་གྲོས་ཚོགས་ཟེར་ཡ་དེ་ལ་ནུས་པ་དང་བྱེད་ནུས་ག་རེ་ཡོད་རེད། ལགས་སོ། དཔལ་ལྡན་རྒྱལ་ལགས་ད་ག་རང་རེད། ད་ང་ཚོ་མཚམས་མཚམས་མ་ཐ་སྙད་ཡོ་རོབ་མཉམ་འབྲེལ་ཟེར་གི་ཡོད་རེད། ཡོ་རོབ་མཐུན་ཚོགས་ཟེར་གི་ཡོད་རེད། ད་དེ་སྤྱི་ལོ་1992ནས་བཟུང་སྟེ་མ་སི་ཐི་ཤི་གི་ཆིངས་ཡིག་དེ་བཞག་ནས་བཟུང་སྟེ་ཡོ་རོབ་མཉམ་འབྲེལ་ཨ་ནི་དེ་བཙུགས་པ་རེད། ད་ཡོ་རོབ་དེ་ཨ་རི་ནང་བཞིན་ག་ལེ་ག་ལེ་དབུས་མཉམ་འབྲེལ་སྲིད་གཞུང་གི་ངོ་བོ་ཐོག་ལ་འགྲོ་ཡག་གི་དམིགས་ཡུལ་དེ་བཅངས་བྱས། ད་ལྟའི་ཆ་ལ་ཡོ་རོབ་མཉམ་འབྲེལ་དེ་དཔལ་འབྱོར་དང་འཕྲོད་བསྟེན། ཁོར་ཡུག་ཨ་ནི་རྒྱལ་ཁབ་ཕན་ཚུན་གྱི་ཕྱི་སྲིད་དང་བདེ་འཇགས་ཐོག་ལ་ག་ལེ་ག་ལེ་ལས་དོན་མཉམ་རུབ་གནང་དང་གནང་བཞིན་པ་རེད། ཨ་ནི་གོང་དུ་གསུངས་པ་ནང་བཞིན་རེད། ཡོ་རོབ་ལ་དབུས་ཀྱི་ཆབ་སྲིད་ཀྱི་འཛིན་སྐྱོང་བཀའ་ཤག་གི་ཚབ་ཏུ་European Commission ཟེར་ཏེ་འཛིན་སྐྱོང་འགན་འཛིན་ལྷན་ཚོགས་ཅིག་ཡོད་རེད། དེ་ལ་རྒྱལ་ཁབ་27ཚོགས་མིའི་རྒྱལ་ཁབ་སོ་སོ་ངོས་ནས་ཀོ་མི་སེར་ཟེར་ནས་དེ་འདྲ་གི་འགན་འཛིན་གྱི་སྐུ་ཚབ་རེ་རེ་བཏང་གནང་གི་ཡོད་རེད། དེ་ནས་ཡོ་རོབ་གྲོས་ཚོགས་ཟེར་མཁན་དེ་ཁྲིམས་བཟོ་ལྷན་ཚོགས་ཀྱི་གྲོས་ཚོགས་ཀྱི་ཚབ་རེད། དེ་ཚོགས་མི་རྒྱལ་ཁབ་27ཡོད་པའི་ཁོངས་ནས་རྒྱལ་ཁབ་སོ་སོ་གི་མི་འབོར་མང་ཉུང་ལ་གཞིགས་པའི་གྲོས་ཚོགས་ཀྱི་འཐུས་མི་བཏང་གནང་གི་ཡོད་རེད། དེ་ལ་འཇར་མ་ནི་ལྟ་བུ་ལ་མཚོན་ན་གྲོས་ཚོགས་MAP ཟེར་གི་འདུག་ཡོ་རོབ་ལ་འཐུས་མི་གྲོས་ཚོགས་ནང་ལ་96ཡོད་རེད། ཕ་རན་སི་ལ་81བྱས། ཨ་ནི་དེའི་རྗེས་ལ་ཕོ་ལན་ལ་སོགས་པ་བདུན་རྒྱལ་ཁབ་མི་འབོར་ག་ཚོད་མང་ཡིན་ན་གྲོས་ཚོགས་ཀྱི་འཐུས་མི་མང་བཏང་གནང་གི་ཡོད་རེད། ཨ་ནི་ཁོང་ཚོ་ལ་ཡང་ཁྲིམས་བཟོ་གི་དབང་ཆ་ཡོད་རེད། ཡིན་ན་ཡང་ཁྲིམས་བཟོ་བྱས་པ་ལ་ཁྲིམས་ཀྱི་གྲོས་འགོ་གཏོང་ཡག་གི་སྐུ་དབང་འདི་ཨ་ནི་ཡོ་རོབ་ཀྱི་ཡང་འཛིན་སྐྱོང་གི་ཚབ་བྱེད་མཁན་བློན་ཆེན་ལྷན་ཁང་སོ་སོ་གི་ཚབ་བྱེད་ནི་European Council ཟེར་ནས་ཡོ་རོབ་ཀྱི་ཡང་སྲིད་དོན་འགན་འཛིན་ལྷན་ཚོགས་ཅིག་རེད། དེ་རྒྱལ་ཁབ་སོ་སོ་གི་སྲིད་འཛིན་རིམ་པ་དང་དཔལ་འབྱོར། སོ་ནམ། ཚོང་དང་འབྲེལ་བ་ཡོད་པ་ཡིན་ན་ཚོང་གི་བློན་ཆེན་དང་། དཔལ་འབྱོར་དང་འབྲེལ་ན་དཔལ་འབྱོར་གྱི་བློན་ཆེན། ལས་རིགས་ཀྱི་རང་བཞིན་ལ་བརྟེན་ནས་ནི་བློན་ཆེན་ལྷན་ཚོགས་དེ་གིས་ནི་ཡོ་རོབ་ལ་སྐབས་དང་དུས་སུ་དགོས་པའི་གི་བསྐང་ཡ་དགོས་མཁོ་བསྐང་ཡ་གི་ཁྲིམས་དང་སྒྲིག་གཞི་གཏན་འབེབས་བྱེད་ཡ་གི་ནི་ཁྲིམས་འཆར་གྲ་སྒྲིག་བྱེད་གནང་གི་ཡོད་རེད། ནི་དེའི་ཁྲིམས་བཟོ་གི་བཀའ་འཁྲོལ་གནང་མཁན་དེ་གྲོས་ཚོགས་ཆགས་བསྡད་རེད། དེ་འདྲ་སོང་ཙང་ཁྲིམས་ཡིག་མང་པོ་ཅིག་གཏན་འབེབས་གནང་གི་ཡོད་རེད། བཀོད་ཁྱབ་མང་པོ་ཅིག་གཏན་འབེབས་གནང་གི་ཡོད་རེད། ཐག་གཅོད་མང་པོ་ཅིག་གཏན་འབེབས་གནང་ཡོད། གྲོས་ཆོད་ཀྱང་བཞག་གི་ཡོད་རེད་ལགས། རེད། ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་ད་ཡོ་རོབ་གྲོས་ཚོགས་ནང་ན་རྒྱལ་ཁབ་27གི་འཐུས་མི་ད་མཉམ་འབྲེལ་གྱི་གྲོས་ཚོགས་ཅིག་རེད། དེའི་གི་ཅིག་སྲིད་ཇུས་གཏན་འབེབས་བྱེད་ཡ་དང་ཁྲིམས་འཆར་བཟོ་ཡ་དེ་རེད། ད་མཐའ་མ་ཐག་གཅོད་ཡིན་ན་ཡང་འཛིན་སྐྱོང་འགན་འཛིན་ཅིག་གིས་བྱེད་ཀྱི་རེད། ཁྱེད་རང་གིས་གསུངས་སོང་། ང་གཉིས་དེ་མ་ཕྱིན་པའི་སྔོན་དུ་བ་ལ་ཐོག་མར་ད་ཐེངས་ཡོ་རོབ་གྲོས་ཚོགས་ཀྱི་ནང་ནས་བོད་དོན་སྐོར་ལ་གྲོས་ཆོད་ཅིག་ད་བཞག་ཡོད་པ་རེད། ཨ་ནི་གྲོས་ཆོད་འདི་གང་འདྲ་བྱས་ནས་བྱུང་བ་རེད། ལགས་རེད། ད་ཡོ་རོབ་གྲོས་ཚོགས་ནང་ནས་ད་ལོ་གི་སྤྱི་ཟླ་3པ་ནང་ལོགས་ལ་ང་རང་ཚོའི་སྦྲུ་སེལ་གྱི་སྐུ་ཚབ་དོན་གཅོད་ཀྱིས་ད་ལྟ་ཕར་འབྲེལ་བ་གནང་བྱས། ད་ལྟ་ཡོ་རོབ་ཀྱི་གྲོས་ཚོགས་ཡིན་ངེས། ཨ་ནི་མོ་རང་ད་ལྟ་ཕ་རན་སི་ནས་རེད་ཤག་ས་ལི་མ་ཡམ་བུ་ཟེར་མཁན་ཞིག་འདུག་མོ་རང་ཕ་རན་སི་གི་བསྐྱར་གསོ་ཚོགས་པ་ཟེར་ན་ད་ལྟ་ཕ་རན་སི་གཞུང་གི་གཞུང་འཛིན་སྲིད་དོན་ཚོགས་པ་གི་ ལྟ་གྲུབ་ཀྱི་ཐོག་ནས་བཤད་ན་དེ་གི་ཁྱབ་ཁོངས་ནས་རེད་བཞག་ནི་མོ་རང་2019ནས་བཟུང་སྟེ་ཡོ་རོབ་ཀྱི་གྲོས་ཚོགས་འཐུས་མི་བདམས་བྱས་ད་ལོ་བཞུགས་སྒར་རྡ་རམ་ས་ལ་རྒྱལ་དོན་འཚམས་གཟིགས་ལ་ཕར་ཕེབས། ཡོ་རོབ་གྲོས་ཚོགས་ངོས་ནས་སྐུ་ཚབ་ཀྱི་མཉམ་དུ་ཕེབས་བྱས། ཨ་ནི་ད་ཕ་གི་ང་རང་ཚོ་མཛད་གཙོ་རྣམ་པ་སྐྱབས་མགོན་རིན་པོ་ཆེའི་མཇལ་ཁ་ཐོབ་ཡོད་ས་རེད། དེ་ནས་འཛིན་སྐྱོང་བཀའ་ཤག་གི་སྲིད་སྐྱོང་མཇལ་འཕྲད་གནང་། ཕྱི་འབྲེལ་བཀའ་བློན་བཅས་གྲོས་ཚོགས་གང་ག་མང་གཙོའི་ཀ་བ་གསུམ་ཆར་རྒྱུས་ལོན་བྱས་བྱས་ནས་མོ་རང་སེམས་ཤུགས་རབ་ཅིག་འཕེལ་བྱས། ལྷག་པར་དུ་ཉེ་བའི་ཆར་ལ་ད་ང་ཚོ་བོད་ཀྱི་ལས་འགུལ་ཁང་ཟེར་ན་Tibet Action Institute གི་སྙན་ཐོ་ཅིག་བཏོན་གནང་ཡོད་རེད། ཨ་ནི་དེ་ཐོག་ལ་བོད་ནང་གི་བཅའ་སྡོད་སློབ་གྲྭ་གི་ཛ་དྲག་མི་རིགས་ཀྱི་ངོ་བོ་ནག་སུབ་ཀྱི་ཤེས་རིག་གི་སྲིད་བྱུས་དེ་ལ་གཞི་བཞག་ནས། ཨ་ནི་དེ་ཐོག་ལ་ཡ་ང་བ་དང་ཛ་དྲག་པོ་ཡིན་པ་ངོས་འཛིན་བྱས་ནས་མོ་རང་གི་འབད་བརྩོན་བྱས་བྱས་ནས་གོང་དུ་ཁྱེད་ཀྱི་ངོ་སྤྲོད་ནང་གསུངས་པ་ནང་བཞིན་རེད། གྲོས་ཚོགས་ཀྱི་འཐུས་མི་477ལྷག་གི་རྒྱབ་སྐྱོར་བྱས་བྱས་ནས་གྲོས་ཆོད་བཞག་ཐུབ་པ་བྱུང་ཤག་རེད། ད་གྲོས་ཆོད་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ཡོ་རོབ་མཉམ་འབྲེལ་སྒྲིག་འཛུགས་ལབ་དེ་ག་རྒྱལ་ཁབ་མང་པོ་ཅིག་ཡོད་རེད། དེ་གི་གྲོས་ཆོད་ནང་ལ་གཙོ་བོ་གཙོ་བོ་ག་རེ་བཀོད་ཡོད་རེད། ཨོ། དེའི་ནང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་བའི་གི་སྲིད་དབང་ཞི་ཅིན་ཕིང་གིས་བཟུང་ནས་བཟུང་སྟེ། རྒྱ་ནག་ལ་གཞི་རྩའི་འགྲོ་བ་མིའི་ཐོབ་ཐང་རེད། དམངས་གཙོ་རེད། ཨ་ནི་ཁྲིམས་ཀྱི་དབང་སྒྱུར་གྱི་ལམ་དང་ལུགས་སྲོལ་ཁག་ལ་ནི་ཉམས་རྒུད་དང་སྔར་ག་དེ་བཟོས་པ་དེ་ད་ཇེ་སྡུག་ཇེ་སྡུག་ནས་ཇེ་ཞན། ཧ་ལམ་ད་དུས་སུ་གནས་སྟངས་དང་ཚབས་ཆེན་དུ་གྱུར་བཞིན་པ་དེ་ལ་ཐུགས་འཚབ་དང་། ཡོ་རོབ་ངོས་ནས་དེ་ཐོག་ལ་ནི་སྐྱོན་བརྗོད་ཡོད་ཟེར་དེ་གསུངས་ཤག་ཨ་ནི་གཉིས་པ་དེ། ད་ལྟ་རྒྱ་ནག་གི་ཤེས་ཡོན་སྲིད་བྱུས། སྐད་གཉིས་ཀྱི་ཤེས་ཡོན་སྲིད་བྱུས་དེ་ལ་ཁག་དཀྲིས་བྱས། བོད་ནང་བཅའ་སྡོད་སློབ་གྲྭ་མང་པོ་ཞིག་བཙུགས་བྱས་ནས་བོད་མིའི་ཕྲུ་གུ་ལོ་4ནས་18བར་ལ་ནི། བཅའ་སྡོད་སློབ་གྲྭ་ནང་ཕ་མ་དང་ཁ་བྲལ་ནས་ནི་ལོ་དང་ཟླ་བ། རྒྱ་གི་ནི་རྒྱ་ཡིག་དང་རྒྱ་གི་རིག་གཞུང་ནང་ནི་ཅིག་སློབ་སྦྱོང་སྤྲད་བྱས་རང་གི་མི་རིགས་ཀྱི་ངོ་བོ་རྩ་བ་བག་ཆགས་དང་བཅས་པ་ནག་བསུབ་བཏང་ཡག་གི་ནི་མི་རིགས་གང་ཞིག་དབང་སྒྱུར་འོག་ལ་ཡོད་པའི་མི་རིགས་ཞིག་ནི་དབང་སྒྱུར་བའི་གི་མི་རིགས་ཀྱི་ངོ་བོ་ལ་ཕར་བསྒྱུར་ཡ། ཕར་ཐིམ་བཅུག་ཡག་གི་ནག་བསུབ་བཏང་ཡག་གི་ནི་སྲིད་བྱུས་དེ་ལ། གང་མགྱོགས་མཚམས་འཇོག་བྱེད་དགོས་ཡ་དང་ནི་བོད་པ་ཚོ་ལ་ད་ལྟའི་ཆ་ལ་རྒྱ་ནག་གི་ཤེས་ཡོན་གྱི་སྲིད་བྱུས་ཐོག་ལ་བོད་ཀྱི་སྐད་ཀྱི་སྦྱང་ཡག་གི་དུས་ཚོད་ད་མེད་པ་རེད་ལབ་ས་མེད་པ་ཅིག་ཉུང་ཉུང་ཅིག་མ་གཏོགས་གཞི་རྒྱ་ཆེ་བ་དང་དུས་ཚོད་འདང་ངེས་ཀྱི་སྦྱང་ཡག་གི་དུས་ཚོད་དང་ཆ་རྐྱེན་དགེ་རྒན་སྤྲད་མེད་པ་དང་ནི་ལྷག་པར་དུ་བོད་ཀྱི་སྡེ་ཁུལ་དང་མི་རིགས་སོ་སོ་གི་ལོ་རྒྱུས་སྦྱང་ཡག་གི་གོ་སྐབས་མེད་པ་དང་དེ་གི་སློབ་ཚན་མེད་པ། ཨ་ནི་བོད་ཀྱི་རིག་གཞུང་གི་རྣམ་པ་ནང་ཆོས་ལ་སོགས་པ་སྦྱང་ཡག་གི་དེ་མེད་པ་དེ་ཨ་ནི་སྐྱོན་བརྗོད་བྱས་ཤག་དེ་འདྲ་སོང་ཙང་ཨ་ནི་ལྷག་པར་དུ་ད་བོད་ཀྱི་འདི་གནད་དོན་འདི་ཐག་གཅོད་བྱེད་དགོས་ན་སྐྱབས་མགོན་རིན་པོ་ཆེས་སྣེ་ཁྲིད་པའི་གི་ནི་བཙན་བྱོལ་གྱི་བོད་མི་དབུས་སྒྲིག་འཛུགས་མཉམ་དུ་གང་མགྱོགས་ཨ་ནི་གྲོས་མོལ་བསྐྱར་གསོ་བྱེད་དགོས་རེད་ཟེར་དེ་ཐོག་ལ་འབོད་སྐུལ་བྱས་འཁོད་ཤག་གནང་། རེད། ད་ད་ལྟ་གི་འདི་ན་གྲོས་ཚོགས་ནང་ནས་ད་གྲོས་ཆོད་གཏན་འབེབས་བྱས་ཡ་ཅིག་རེད། དེ་ལ་གྲོས་ཆོད་ལབ་དེ་གང་ལ་གྲོས་ཆོད་ཀྱི་ངོ་བོ་གང་ནས་བསྡད་ཡ་མ་གཏོགས་འཛིན་སྐྱོང་གི་ལག་ལེན་བྱེད་དགོས་ཡ་གི་འགན་ད་ལྟ་ཡོད་པ་མ་རེད། ཨ་ནི་ཨ་རི་འདྲ་བོ་ཡིན་ན་ད་ཡོ་རོབ་གྲོས་ཚོགས་ནས་འགྲོ་སྟངས་དེ་ག་འདྲ་ཡིན་ན། ད་གི་གྲོས་ཚོགས་ཀྱི་གྲོས་ཆོད་བཞག་པ་ཙམ་གྱིས་ཅིག་ཁོ་རང་ཚོ་གི་ཁོངས་ན་ཡོད་པའི་རྒྱལ་ཁབ་སོ་སོ་གི་ལག་ལེན་བསྟར་དགོས་ཀྱི་ཡིན་ན། ཡང་ན་དེ་ཁྲིམས་ཆགས་ཡ་གི་ད་གོམ་པ་གཉིས་པ་འདྲ་མོ་ག་བ་འགྲོ་དགོས་ཀྱི་རེད། ལགས་རེད། དཔལ་ལྡན་རྒྱལ་ལགས། ད་ཕྱོགས་གཅིག་ནས་ཨ་རི་དང་བསྡུར་ན་དེ་འདྲ་བོ་ཅིག་ཡོད་རེད། ཡིན་ན་ད་ཁྱེད་ཕལ་ཆེར་དྲན་གསོ་བཏང་པ་ཡིན་ན་2000 གི་ལོ་སྤྱི་ཟླ་7པའི་ད་རེས་ཀྱི་རྒྱལ་ཡོངས་འཁྲུངས་སྐར་ཉིན་མོ་ལ་ཡོ་རོབ་གྲོས་ཚོགས་ཀྱི་ཚོགས་འདུ་རྒྱུན་འཛོམས་སྐབས་སུ་གྲོས་ཆོད་ཅིག་བཞག་གནང་ཡོད་རེད། དེའི་སྐབས་དུ་གྲོས་ཆོད་ཀྱི་ནང་ག་རེ་འཁོད་ཡོད་རེད་ཟེར་ན། རྒྱ་ནག་གི་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་མཁན་དེ་འགོ་ཁྲིད་དེ་ཚོའི་ངོས་ནས་བོད་ཀྱི་ལོ་རྒྱུས་དང་ཁྲིམས་མཐུན་གྱི་གཞུང་གི་བདག་པོ་གོང་ས་ཏཱ་ལའི་བླ་མ་མཉམ་དུ་གང་མགྱོགས་བོད་མི་ས་ཡ་དྲུག་གི་མངོན་འདོད་འཚེ་མེད་ཞི་བའི་ཐོག་ནས་དོན་འཁྱོལ་གྱི་མིང་དོན་མཚུངས་པའི་རང་སྐྱོང་གི་ཨ་ནི་སྲིད་བྱུས་དེ་ཐོག་ལ་བཀའ་མོལ་གནང་བྱས། བོད་དང་རྒྱ་ནག་གི་བར་གྱི་ཆབ་སྲིད་མི་མཐུན་པ་གང་མགྱོགས་སེལ་དགོས་རེད། གལ་སྲིད་རྒྱ་ནག་གི་དེ་གི་གྲོས་རིམ་ནང་མ་ཞུགས་པ་ཡིན་ན། ཨ་ནི་ཡུ་རོབ་མཉམ་འབྲེལ་གྱི་གྲོས་ཚོགས་ཀྱི་ངོས་ནས་ཚོགས་མི་རྒྱལ་ཁབ་སོ་སོ་ལ་ཨ་ནི་རིམ་གྱིས་བོད་མི་མང་དང་བོད་རྒྱལ་ཁབ་ཀྱི་ཁྲིམས་མཐུན་གྱི་གཞུང་དེ་བཞུགས་སྒར་རྡ་རམ་ས་ལ་གནས་པའི་གི་དབུས་བོད་མིའི་སྒྲིག་འཛུགས་དེ་ཡིན་པ་ངོས་འཛིན་བྱས། གཞུང་འབྲེལ་ཐོག་ནས་ངོས་འཛིན་བྱེད་དགོས་ཡ་ཐོག་ལ་འབོད་སྐུལ་བྱེད་ཀྱི་ཡིན་ཟེར་ཏོག་གསུངས་ཡོད་རེད། དེ་འདྲ་སོང་ཙང་གྲོས་ཆོད་དང་གང་སློང་གསལ་བསྒྲགས་ཙམ་མིན་པ་ཡང་ཁྲིམས་ཀྱི་ནུས་པ་གང་ལ་གང་འཚམ་ཞིག་ཡོད་རེད། ད་གོང་དུ་ཁྱེད་ཀྱི་དྲི་བ་ལ་ལན་བརྒྱབ་ཡིན་ན། ད་ལྟ་གྲོས་ཚོགས་འདི་བཞག་པ་ཡིན་ན་2000ཐམ་པའི་གི་སྤྱི་ཟླ་7པའི་ད་རེས་གི་གྲོས་ཆོད་དང་ད་ལྟ་གི་གྲོས་ཆོད་འདི་གཉིས་ཀ་མ་འོངས་པ་ཡུ་རོབ་ཀྱི་ཕྱི་སྲིད་བློན་ཆེན་ཡོད་རེད་བ། ཇོ་ཟེབ་བོ་རེལ་གི་ཡོ་རོབ་གི་ནི་ཕྱི་སྲིད་བློན་ཆེན་ལ་ཚོགས་མི་རྒྱལ་ཁབ་སོ་སོ་གི་ཕྱི་སྲིད་ལས་ཁུངས་དང་བློན་ཆེན་ཁག་ལ་ཡོ་རོབ་གི་རྒྱ་ནག་ལ་འཛིན་པའི་སྲིད་བྱུས་ཐོག་ལ་འབོད་སྐུལ་བྱེད་ཡ་ལམ་སྟོན་བྱེད་ཡ་གནོན་ཤུགས་སྤྲད་ཡ་གི་སྐུ་དབང་ཞིག་ཡོད་རེད། དེ་དང་ཨ་ནི་ཡོ་རོབ་གི་བདེ་འཇགས་དང་འབྲེལ་བའི་ཡོད་པའི་ཐོག་ལ་སྐུ་དབང་ཐད་ཀར་ཡོད་དུས་ཙམ་པ་ལ། ཨ་ནི་ཡོ་རོབ་འདི་ཁྲིམས་ཀྱི་དབང་སྒྱུར་གྱི་མཉམ་འབྲེལ་ཡིན་དུས་ཙམ་པ་ལ། སྲིད་ཇུས་ག་རེ་གཏན་འབེབས་བྱས་ན་ལངས་ཕྱོགས་ག་རེ་འཛིན་ཡིན་ན། ཨ་ནི་རྒྱལ་སྤྱི་གི་ཡོ་རོབ་ཀྱི་ཆིངས་ཡིག་གམ་ཡོ་རོབ་ཀྱི་ཁྲིམས་ཡོ་རོབ་ཀྱི་གྲོས་ཆོད་ལ་གཞི་བཞག་ནས་ཨ་ནི་དགོངས་པ་བཞེས་ནས་ཕྱག་ལས་གནང་དགོས་ཀྱི་ཡོད་དུས་ཙམ་པ་ལ། ཏན་ཏན་མ་འོངས་པ་ཁྲིམས་ཀྱི་ངོ་བོ་མིན་པའི་ནང་གྲོས་ཆོད་དེ་མ་འོངས་པ་ཡང་རྒྱལ་ཁབ་ཚོགས་མི་རྒྱལ་ཁབ་ལ་རྒྱ་ནག་ལ་འཛིན་པའི་སྲིད་ཇུས་ལ་ལངས་ཕྱོགས་འཛིན་ཡ་ཕྱག་ལས་གནང་ཡ་ཐོག་ལ་ཏན་ཏན་གཞི་འཛིན་ས་ཞིག་བརྟན་པོ་ཞིག་ཆགས་བསྡད་པ་རེད་ལགས། རེད། ད་ད་ཚང་ཡོ་རོབ་གྲོས་ཚོགས་ནས་བོད་དོན་སྐོར་ལ་གྲོས་ཆོད་བཞག་པ་འདི་ཡིན་ན་ད་ཅིག་བོད་དོན་སྐོར་ལ་ལས་ཀ་བྱེད་མཁན་རེད། ཅིག་བོད་དོན་རྒྱབ་སྐྱོར་བྱེད་མཁན་མང་པོ་ཅིག་གི་ཅིག་དགོས་ཤོག་ཅིག་ངོས་འཛིན་བྱེད་ཀྱི་འདུག་ཨ་ནི་འདིའི་སྐོར་ལ་ཡིན་ན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་ཡང་གྲོས་ཆོད་དེ་གཏན་འབེབས་བྱས་ཚར་ནོ་གི་གཞུག་ནས་ང་ཚོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འདི་འདྲ་ཞིག་གསུངས་སོང་། འདི་ཅིག་གཟིགས་རོགས། ད་རིང་ཡོ་རོབ་མཐུན་ཚོགས་ཀྱི་གྲོས་ཚོགས་ཀྱི་ངོས་ནས་གྲོས་ཆོད་འདི་བཞག་པ་དང་། དེའི་གི་དགོངས་དོན་ཨ་ནི་ཡོ་རོབ་ཀྱི་མཐུན་ཚོགས་ཀྱི་འཛིན་སྐྱོང་གི་ངོས་ནས་སྲིད་བྱུས་དང་ལས་གཞི་ཚོ་ལ་ལག་བསྟར་ཅིག་ཡང་མིན་ན་ཚད་དང་ལྡན་པ་ཅིག་བཟོ་ཐུབ་པ་ཡིན་ན། ཨ་ནི་ཏན་ཏན་རྒྱ་ནག་གཞུང་ལ་ཡང་ཤུགས་རྐྱེན་ཐེབས་ཡ་དང་། རྒྱ་ནག་གཞུང་ངོས་ནས་ད་ད་ལྟ་ཡོ་རོབ་མཐུན་ཚོགས་གཅིག་པུ་མ་ཡིན་པའི་གི་རྒྱལ་ཁབ་གཞན་པ་མང་པོ་གིས་བསམ་ཚུལ་བཏོན་ཡོད་རེད། དེའི་སྒང་ལ་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཅིག་གིས་བཏོན་ཡོད་པའི་སོང་ཙང་། དེའི་གི་གནོན་ཤུགས་ཀྱི་འོག་ནས་རྒྱ་ནག་གིས་བསམ་བློ་མ་བཏང་རང་བཏང་ཅིག་ཆགས་དགོས་ཡ་གི་ཏན་ཏན་ཆགས་ཀྱི་རེད་བསམ་གྱི་འདུག་ཡིན་པ་ཡིན་ནའི་སྲིད་བྱུས་རང་ལ་འགྱུར་བ་ཐེབས་ཐུབ་ཡ་གི་ནུས་པ་ཡོད་དང་མེད་ཟེར་མཁན་དེ་ད་རྒྱ་ནག་འགོ་ཁྲིད་ཚོ་གི་བསམ་བློ་བཏང་སྟངས་ལ་རག་ལས་ཀྱི་རེད་པ། ད་ད་ལྟ་གྲོས་ཆོད་དེ་ངོ་བོ་གཅིག་རེད། དེའི་རྗེས་ལ་ཨ་རིའི་གྲོས་ཚོགས་ནང་ལོགས་ལ་ཡང་བོད་ཀྱི་ལོ་རྒྱུས་དང་གནས་བབ་དེ་ཚོ་སྒང་ལ་གྲོས་ཆོད་དེ་འདྲ་བཞག་ཐུབ་པ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡང་སྲིད་དང་འབྲེལ་བའི་གི་ཐོག་ནས་ཡིན་པ་ཡིན་ནའི་ད་ལྟ་འདི་ལ་ཚིག་དེ་སྙིང་བསྡུས་ཅིག་མ་གཏོགས་ཡོད་མ་རེད། དེ་ཚོ་དེ་ཞིག་ཁ་གསལ་རུ་བཞག་ཐུབ་ཡ་ལ་ཆ་བྱས་ནས་གྲོས་ཆོད་བཞག་ཐུབ་ཡ་ལ་ང་ཚོ་མུ་མཐུད་ནས་འབད་བརྩོན་ཞུ་དགོས་ཀྱི་ཡོད་རེད། འདི་ཞུ་གི་ཡིན་ཞེས་ཞུ་ཡ་ཡིན། རེད། ཐུབ་བསྟན་རྒྱ་མཚོ་ལགས། ད་ལྟ་སྲིད་སྐྱོང་མཆོག་གིས་གསུངས་པ་ཡིན་ན་ད་ད་ཚང་ཡོ་རོབ་ཀྱི་གྲོས་ཆོད་བཞག་ཡ་འདིའི་སྒང་ནས་རྒྱ་ནག་གི་འགོ་ཁྲིད་ཚོ་ལ་བསམ་བློ་མ་གཏོང་རང་གཏོང་ཅིག་ཆགས་ཀྱི་རེད། ཨ་ནི་དམིགས་བསལ་གྱི་ད་བོད་ནང་བཅའ་སྡོད་ཀྱི་སློབ་གྲྭ་ཐད་ཀར་དང་འབྲེལ་བ་ཡོད་མཁན་གྱི་འགོ་ཁྲིད་དེ་ཚོ་གི་ཅིག་རྒྱ་ནག་དབུས་གཞུང་གི་བཀའ་བཀོད་ལས་ལྷག་གི་བྱེད་ཀྱི་ཡོད་པ་རྣམ་པ་དེ་འདྲ་ཡོང་དུས་སྒང་ལ། ཨ་ནི་སོ་སོ་གི་སོ་སོ་ཡིན་ན་རེད། སོ་སོ་གི་ཕྲུ་གུ་དེ་ཚོ་ད་ཕྱི་རྒྱལ་ལ་སློབ་གྲྭ་འགྲོ་བ་དེ་རིགས་དཀའ་ངལ་འཕྲད་དུས་སྒང་ཁོ་ཚོས་ཡིན་གཅིག་མིན་གཅིག་བསམ་བློ་ཞིག་བཏང་དགོས་རེད། དེ་འདྲ་གསུང་གི་འདུག་དེ་བྱེད་དུས་སྒང་ཁྱེད་རང་གི་ངོས་ནས་བྱས་ན་ད་གི་ཡོ་རོབ་གྲོས་ཚོགས་ཀྱི་གྲོས་ཆོད་བཞག་ཡ་དེ་གི་རྒྱ་ནག་ནང་ལ་ཤུགས་རྐྱེན་ཟེར་ན་རེད། ག་འདྲ་ཞིག་ཐེབས་ཀྱི་རེད་བསམ་གི་འདུག་ལགས་རེད། དཔལ་ལྡན་རྒྱལ་ལགས། དེ་ཐོག་ལ་ཤུགས་རྐྱེན་ཐེབས་ཚར་འདུག་བ། ཁ་སང་རང་ལ་ཕྱི་སྲིད་ལས་ཁུངས་ཀྱི་དེ་ལ་གསར་འགོད་གསལ་བསྒྲགས་ཀྱི་བརྒྱུད་རིམ་ཞིག་ནས་ནི་དགག་པ་ཚ་ཐག་ཆོད་བརྒྱབ་འདུག་བ། ཨ་ནི་བོད་ནང་ལ་ད་ལྟ་བཙན་བྱོལ་དང་ཡོ་རོབ་གྲོས་ཚོགས་ནས་གྲོས་ཆོད་གཏན་འབེབས་གནང་བ་ལྟར། ཡང་བཅའ་སྡོད་སློབ་གྲྭ་གི་སྒྲོམ་གཞི་གི་དེ་འདྲའི་གི་གནད་དོན་མེད་པ་དང་། ཨ་ནི་ད་ལྟ་ཤེས་ཡོན་སྲིད་བྱུས་ཡང་དག་པ་ཡིན་ལུགས་ཀྱི་ད་གནས་ཚུལ་འཁྱོག་བཤད་དེ་བྱེད་དགོས་ཡ་གི་དུས་ཚོད་ལན་གྱི་གལ་ཆེན་དོན་ཆེན་གྱི་ལན་རྒྱབ་ཡ་ལ་བལྟས་ན་དེ་ནུས་པ་ཞིག་ཏན་ཏན་ཐོན་ཡོད་རེད། དེ་ནས་དེ་མ་ཚད་རྒྱ་ནག་དབུས་གཞུང་གི་གསར་འགྱུར་ཚན་པ་གི་བོད་ནང་ལ་ཨ་ནི་བཅའ་སྡོད་སློབ་གྲྭ་དང་འབྲེལ་བ་ཡོད་པའི་གི་བརྙན་དང་ཚགས་ཤོག་གི་སྙན་ཐོ་རབ་དང་རིམ་པ་ཉེ་བའི་ཆར་ལ་བཏོན་གནང་པ་ལ་བལྟས་པ་ཡིན་ན། ད་ལྟའི་ཆ་ལ་བཙན་བྱོལ་ནང་ལ་རྒྱ་ནག་གི་བོད་མི་ངོ་བོ་རྒྱ་འགྱུར་གྱི་སྲིད་བྱུས་ངན་པ་འདི་ལ་ང་ཚོས་རྒྱལ་སྤྱིའི་སྡིངས་ཆའི་མཉམ་འབྲེལ་རྒྱལ་ཚོགས་གཙོར་བྱས་པའི་ཡུ་རོབ་མཉམ་འབྲེལ་རེད། ཨ་རིའི་གཞུང་རེད། ཐེར་འདོན་བྱས་པ་དེ་གི་ནུས་པ་དང་སྟོབས་ཤུགས་ཤིག་ཐོན་པ་དེ་གི་བཀའ་དྲིན་རེད་བསམ་གྱི་འདུག་དེ་འདྲ་སོང་ཙང་ད་མ་འོངས་པ་ཡིན་ན་བོད་འདི་ང་རང་ཚོ་སྐྱབས་མགོན་རིན་པོ་ཆེའི་དབུ་ཁྲིད་འོག་ལ་ནི་ད་ལྟ་དབུས་བོད་མིའི་སྒྲིག་འཛུགས་ད་ལྟ་བར་དུ་རྒྱ་ནག་གཞུང་ལ་བོད་རྒྱ་གི་དཀའ་རྙོག་བཟོ་ཡ་དེ་བདེན་པ་ལ་གཞི་བཅོལ་རེད། རྒྱ་མི་རིགས་དང་བོད་མི་རིགས་ཀྱི་དགོས་མཁོ་ལ་གཞི་བཅོལ་ནས་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་ཐོག་ནས་ཨ་ནི་གྲོས་མོལ་བྱས་བྱས་ཆབ་སྲིད་ཀྱི་ཐག་གཅོད་བོད་མི་མང་གི་ཆབ་སྲིད་ཀྱི་ལས་དབང་ལ་བོད་མི་མང་གི་བློ་ལ་འཚམ་པའི་ཆབ་སྲིད་ལས་དབང་ཐག་གཅོད་བྱེད་ཡ་གི་འབད་བརྩོན་བྱེད་ཀྱི་ཡོད་རེད། གལ་སྲིད་རྒྱ་ནག་གཞུང་གི་ད་ཡོད་ཀྱི་བོད་ནང་གི་རང་སྐྱོང་ལྗོངས་ཟེར་བ་དེ་མ་ཡིན་པའི་ཡང་དེ་མདོ་སྨད་དང་ཁམས་ས་ཁུལ་ཞིང་ཆེན་ལྔ་ན་ཡོད་པའི་བོད་རིགས་ས་ཁུལ་གྱི་རང་སྐྱོང་གི་སྒྲོམ་གཞི་དེ་རྒྱ་ནག་གིས་རྩ་གཏོར་བཏང་པ་ཡིན་ན། མ་འོངས་པ་བཙན་བྱོལ་བོད་མི་གི་ཡིན་ན་དབུ་མའི་ལམ་ཟེར་ནས་སྐྱོར་བསྡད་གི་མ་རེད། དེ་འདྲ་སོང་ཙང་རྒྱ་ནག་གཞུང་གི་ངོས་ནས་ཡིན་ན་དངོས་གནས་དྲང་གནས་ཁ་ཡོད་ལག་ཡོད་ནས་རང་སྐྱོང་གི་གནས་བབ་དང་རྩ་གཏོར་བྱས་པ་ཡིན་ན་ནི། མ་འོངས་པ་གནོན་ཤུགས་ཆེ་རུ་འགྲོ་ཡ་མ་གཏོགས། ཨ་ནི་ད་ལྟ་ཅང་ཡོད་པ་དེ་ཨ་ནི་100%ཐམ་པ་རྒྱ་ནག་གི་བོད་དེ་རྒྱ་ནག་ལག་པ་ནས་ཤོར་ཡ་གི་ཉེན་ཁ་ཆེ་རུ་འགྲོ་གི་ཡོད་རེད་ལགས། རེད། ད་ང་ཚོ་གི་བོད་དོན་གི་སྐོར་ལ་ཅིག་རྒྱལ་ཁབ་སོ་སོ་གི་རྒྱབ་སྐྱོར་ཟེར་ན་རེད། ཨ་ནི་དེ་གྲོས་ཚོགས་གི་ནང་ནས་དེ་གྲོས་ཆོད་བཞག་དེ་འཛིན་སྐྱོང་གི་ངོས་ནས་ ཁྲིམས་ཆགས་ཡིན་ན་ཨ་ནི་ད་གཞུང་ཁོ་རང་གི་ངང་ནས་དེ་ཡིན་གཅིག་མིན་གཅིག་ལས་ཀ་བྱེད་དགོས་པའི་ངོ་བོ་ཞིག་གི་སྒང་འགྲོ་གི་ཡོད་རེད། ད་ཨ་མི་རི་ཀའི་ནང་མཚོན་པ་ཡིན་ན་ཨ་ནི་བོད་དོན་སྲིད་བྱུས་ཟེར་ནས་ཡོད་རེད། བོད་དོན་སྲིད་བྱུས་ལ་རྒྱབ་སྐྱོར་གྱི་གཏན་འབེབས་ཟེར་ནས་ད་དེ་ཚང་མ་ཁྲིམས་ཆགས་བསྡད་ཡོད་རེད། ད་ད་ལྟའི་ཆ་ཡིན་ན་ཨ་ནི་བོད་རྒྱ་གཉིས་ཀྱི་དཀའ་ངལ་སེལ་ཐབས་ལ་སྐུལ་འདེད་ཀྱི་གྲོས་ཆོད་ཟེར་ནས་ཅིག་ད་འགྲོ་བཞིན་པ་རེད། དེ་འདྲའི་སྒང་ལ་ད་ཕྱོགས་མང་པོ་ཅིག་ནས་ཡོ་རོབ་ཡིན་ན་རེད། ཁ་ན་ཌ་རེད། རྒྱལ་ཁབ་མང་པོ་ཅིག་ན་བོད་མིའི་སྒྲིག་འཛུགས་ཡིན་ན་རེད། བོད་དོན་རྒྱབ་སྐྱོར་བྱེད་མཁན་རེད། ཚང་མ་གི་ད་ཨ་མི་རི་ཀ་གི་བྱུང་བཞིན་པ་དེ་ལ་དཔེ་བལྟས་ནས་ད་རྒྱལ་ཁབ་གཞན་པ་དང་ནས་ར་དེ་འདྲའི་གི་གྲོས་ཆོད་བཞག་དགོས་པ་ཧ་ཅང་གལ་ཆེན་པོ་རེད་ཟེར་གསུང་གི་འདུག་ད་ཡོ་རོབ་གྲོས་ཚོགས་ནང་ནས་ད་ཚང་གྲོས་ཆོད་ཅིག་བཞག་རེད། ཨ་ནི་དེ་ལས་ལྷག་པ་ཅིག་ད་མུ་མཐུད་དུ་ཅིག་བོད་རྒྱ་གཉིས་ཀྱི་འབྲེལ་བ་གཅིག་པོ་དང་ཡང་ན་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་ཀྱི་སྐོར་ལ་ཅིག་གྲོས་ཆོད་བཞག་ནས་དེ་ཁྲིམས་དུ་ཆགས་དགོས་ཡ་དེ་ཚོ་ཅིག་གལ་ཆེན་པོ་ག་འདྲ་ཞིག་མཐོང་གི་ཡོད་ན། ཡང་དེ་འདྲའི་གི་གྲོས་ཆོད་དེ་འདྲའི་གཏན་འབེབས་བྱེད་ཐུབ་ཡ་ལ། ང་ཚོ་བོད་པ་དང་བོད་དོན་རྒྱབ་སྐྱོར་བ་དེ་ཚོ་ལས་ཀ་ག་རེ་བྱེད་དགོས་ཀྱི་རེད། ལགས་རེད། དཔལ་ལྡན་རྒྱལ་ལགས། ད་ལྟ་གོང་གི་རང་ཁྱེད་ཀྱིས་གསུངས་པ་ལྟར་ཨ་རིའི་གཞུང་གི་ངོས་ནས་ད་ང་ཚོ་ཚང་མས་ཡིད་སྨོན་བྱེད་ས་ད་ཁྲིམས་འཆར་རབ་དང་རིམ་པ་བྱས་བཀའ་ཤག་རིམ་པ་2002ནས་བཟུང་སྟེ་ད་ལྟ་བར་དུ་ང་རང་ཚོ་ད་ཚང་མ་གི་ནམ་རྒྱུན་གསུངས་བསྡད་དེ་རེད། ད་ཡོ་རོབ་ཀྱི་སྲིད་བྱུས་འདི་ཨ་མི་རི་ཀ་ནང་བཞིན་གཅིག་པ་གཅིག་རྐྱང་ནང་ལུགས་ནང་ད་ཕར་ཅིག་ཡོང་གི་མ་རེད། ག་རེ་བྱས་ཟེར་ན་ཆབ་སྲིད་ཀྱི་སྒྲོམ་གཞི་གི་གྲུབ་ཆ་ཁོ་རང་གྲོས་ཚོགས་ཀྱི་གཙོ་འདོན་གྱི་དམངས་གཙོ་ཞལ་ལྕེ་ཆགས་བསྡད་རེད། ད་ཕ་རན་སི་དེ་དེ་དམིགས་བསལ་རེད། ཕྱེད་ཀ་གྲོས་ཚོགས་ལམ་ལུགས་ལ་འགྲོ་གི་རེད། ཕྱེད་ཀ་སྲིད་འཛིན་ལམ་ལུགས་ལ་འགྲོ་གི་རེད་མ་གཏོགས་ཚོགས་མི་རྒྱལ་ཁབ་99%དེ་གྲོས་ཚོགས་Parliamentary Regime ཟེར་ར། གྲོས་ཚོགས་ཀྱི་ལམ་ལུགས་ཀྱི་ཆབ་སྲིད་ཀྱི་སྲིད་གཞུང་ཞལ་ལྕེ་ཆགས་བསྡད་རེད། དེ་འདྲ་སོང་ཙང་ད་དེ་ངས་ག་རེ་བྱུང་ཞུ་དགོས་རེད་ཟེར་ན། གྲོས་ཚོགས་ཀྱི་འཐུས་མི་དང་གྲོས་ཚོགས་ཀྱི་གྲོས་ཆོད་ཡིན་ན་རེད། སྲིད་ཇུས་ག་རེ་གཏན་འབེབས་ཡིན་ན་འཛིན་སྐྱོང་དང་ཐད་ཀར་འབྲེལ་བ་ཆགས་བསྡད་རེད། ཨ་རི་དང་དེ་ཙམ་འདྲ་གི་མ་རེད། ཨ་རི་ཡིན་ན། སྲིད་འཛིན་ཕོ་བྲང་ཨ་རི་གི་འཛིན་སྐྱོང་ཕོ་བྲང་དཀར་པོ་གི་ཨ་ནི་དེ་དང་ཨ་ནི་ཕ་གི་ཁོང་གྷི་རེ་སི་ནི་གྲོས་ཚོགས་གོང་འོག་གི་ཁྲིམས་བཟོ་ལྷན་ཚོགས་བར་གི་ད་ལྟ་ག་ཚོད་གི་རེད། སྲིད་དབང་ཆ་བགོས་གི་ས་མཚམས་དེ་གསལ་པོ་ཞེ་དྲག་རེད། ནི་སྲིད་འཛིན་ལ་ཁྲིམས་གང་ཞིག་གི་སྣང་བ་མ་འགྲོ་ན་veto power ཟེར་ནས་ཁྲིམས་འཆར་གང་ཞིག་འགོག་ཡ་དང་ནི་ཁྲིམས་འཆར་གང་ཞིག་ཡང་མཚན་རྟགས་མ་བཀོད་ཅིག་འདུག་སེ་འགོག་སྐྱོན་བཟོ་སྐུ་དབང་ཟིན་ཆ་ནས་ཡོད་རེད། ད་ཡོ་རོབ་ལྟ་བུ་ན་དེ་འདྲ་ཡོད་མ་རེད། ཡོ་རོབ་གྲོས་ཚོགས་ནང་གཏན་འབེབས་བྱས་པ་ཡིན་ན་ནི་European Commission གི་ལག་ལེན་བསྟར་ཡ་མ་གཏོགས་ཡོད་མ་རེད། དེ་འདྲ་སོང་ཙང་ཡོ་རོབ་ལ་མ་འོངས་པ་ང་རང་ཚོ་ངོས་ནས་གོང་ས་མཆོག་གི་སྐུའི་ཡང་སྲིད་ཀྱི་གནད་དོན་འདི་སྒང་ལ་ང་ཚོ་ངོས་ནས་བཙན་དབང་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་བར་དུ་ཡག་ཐག་ཆོད་གནང་དང་གནང་བཞིན་པ་རེད། སྐྱབས་མགོན་རིན་པོ་ཆེ་ཡང་སྲིད་ཀྱི་གནད་དོན་འདི་ཆབ་སྲིད་ཀྱི་གནད་དོན་མིན་པ་ཙང་ང་ཚོ་རྒྱལ་སྤྱིའི་སྡིངས་ཆ་སྒང་ལ་ར་འཕྲོད་ཡ་དང་ངོ་སྤྲོད་གོ་བརྡ་སྤྲོད་དེ་གལ་ཆེན་པོ་འདི་ཆོས་དད་རང་མོས་དང་འབྲེལ་བ་ཡོད་པའི་ལྷག་པར་དུ་ཚེ་ཕྱི་མ་ཁས་ལེན་མཁན་གྱི་ཆོས་ལུགས་ཀྱི་ལྟ་གྲུབ་ཡོད་མཁན་གྱི་དམིགས་བསལ་གྱི་ནི་ལམ་དང་ལུགས་སྲོལ་ཞིག་ཡིན་པ། འདི་ཆབ་སྲིད་དང་རྩ་བ་འབྲེལ་བ་མེད་པ་ཡིན་པ་དེ། ཨ་ནི་ལྷག་པར་དུ་བོད་ཙམ་མ་ཡིན་པའི་ནི་སོག་པོ་རེད། ར་ཤ་གི་འོག་ལ་ཡོད་མཁན་རེད། ཧི་མ་ལ་རི་རྒྱུད། ཨ་ནི་དེང་སང་ནུབ་ཕྱོགས་ནི་བོད་བརྒྱུད་ནང་བསྟན་ལ་དད་པ་ཡོད་ནི་ཚང་མ་གི་མངོན་འདོད་དང་སེམས་ཀྱི་རེ་བ་ཆོས་དད་རང་དབང་དང་འབྲེལ་བ་ཡིན་པའི་གནད་དོན་ཅིག་ཡིན་པ་དེ་རྒྱལ་སྤྱིའི་སྒང་ལ་གོ་བརྡ་འཕྲོད་པ་ཡིན་ན། ཨ་ནི་མཉམ་འབྲེལ་རྒྱལ་ཚོགས་གཙོ་བོར་བྱས་པའི་ཡོ་རོབ་རྒྱལ་ཁབ་ཁག་ལ་སྐྱབས་མགོན་རིན་པོ་ཆེ་གི་ཡང་སྲིད་ལ་རྒྱ་ནག་གི་པཎ་ཆེན་ཆུང་སྲིད་རིན་པོ་ཆེ་ལག་པ་འཆང་པ་ནང་བཞིན་བྱས་པའི་ནི་International Credibility ཟེར་ནས་རྒྱལ་སྤྱི་གི་ཡིད་ཆེས་འཕེར་ཡུལ་གྱི་ཆབ་སྲིད་ཀྱི་སྟོབས་ཤུགས་དང་ཨ་ནི་ཡིད་རྟོན་བྱེད་མཁན་རག་གི་མ་རེད། དེ་འདྲ་སོང་ཙང་འདི་ང་ཚོ་ངོས་ནས་ལས་ཀ་དེ་གནང་ལུགས་གནང་སྟངས་དེ་ཆོས་ལུགས་ཀྱི་གནད་དོན་ཡིན་པ་ཐོག་ལ་ཤུགས་རྒྱག་དགོས་རེད་བསམ་གྱི་འདུག་རེད། ད་ཡོ་རོབ་སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས། ཁྱེད་རང་ཡིན་ན་ད་ཧྥ་རན་སི་ནས་བཞུགས་ནས་རྒྱུན་རིང་པོ་རེད། ཨ་ནི་སྔོན་མ་ཡིན་ན་ཅིག་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་གཙོ་ལ་སོགས་པའི་ཆ་ཕྱག་ལས་མང་པོ་ཅིག་གནང་ཡོད་རེད། ད་ད་ལྟའི་ཆ་ཡིན་ན་ཡོ་རོབ་ཀྱི་སྤྱི་འཐུས་རེད། དེ་བྱས་དུས་སྒང་ལ་ཁྱེད་རང་གིས་འདས་པའི་ལོ་མང་པོ་ཅིག་ལ་ད་ཧྥ་རན་སི་ནས་བཞུགས་ནས་ཡོ་རོབ་ཁྱོན་ཡོངས་ལ་ད་ལྟའི་སྒང་ལ་སྤྱིར་བཏང་ཡོ་རོབ་ཀྱི་གླེང་དུ་ན་ཅིག་བོད་དོན་ལ་རྒྱབ་སྐྱོར་ཟེར་ན་རེད། བོད་དོན་ལ་མཐོང་ཚུལ་དེ་འཕེལ་རིམ་འདྲ་བོ་ག་འདྲ་ཞིག་བྱུང་སོང་བསམ་གྱི་འདུག་ལགས་རེད། ཐོག་མ་ང་ཚོ་ཡོང་དུས་ཕ་རན་སི་རེད་ཅི་རེད། ཡོ་རོབ་རྒྱལ་ཁབ་ད་སུད་སི་དེ་དམིགས་བསལ་རེད་བ། དེ་མ་གཏོགས་ཡོ་རོབ་ནང་ལ་བོད་པ་ཉུང་ཉུང་རེད། དེ་དུས་ཙམ་པ་ལ་བོད་དོན་རྒྱབ་སྐྱོར་ཚོགས་པ་ཆེན་མོའི་མདུན་ལ་ཐོན་ནས་བོད་པ་གི་སྐུ་དང་གསུང་གི་ཐུགས་ཀྱི་ཚབ་བྱས་ཀྱི་ང་རང་ཚོ་བོད་པ་གི་བོད་ནང་གི་མནར་གཅོད་རེད། སྡུག་བསྔལ་རེད། དྲག་གནོན། འགྲོ་བ་མིའི་ཐོབ་ཐང་རྡོག་རོལ་ག་རེ་བཏང་འདུག་དུས་དང་རྣམ་པ་ཀུན་ཏུ་ཕྱག་ལོང་བ་མེད་གི་དཔེ་མི་སྲིད་ལྷག་བསམ་རྣམ་དག་དུས་ཚོད་བཏང་ནས་སྐུ་ལས་ཞེ་དྲག་བསྐྱོན་ཡོད་རེད། ད་ཕྱིས་སུ་བོད་པ་མང་པོ་སླེབས་ཡོད་དུས་ཙམ་པ་ལ། ད་བོད་པ་ངོ་མ་ཡོང་ཟེར་ན་ངས་ནི་ལས་འགུལ་མཉམ་ཞུགས་བྱེད་བྱེད། དེང་སང་དེ་གི་བོད་ཀྱི་རང་དབང་གི་འཐབ་རྩོད་ཀྱི་ལས་འགུལ་གྱི་མང་ཆེ་བ་གི་སྣེ་དེ་བོད་པ་རང་ཁྲིད་ཀྱི་ཡོད་རེད། ནི་ཕྱི་རྒྱལ་མི་ཚོའི་རྒྱབ་ལ་ཡོང་དང་ཡོང་བཞིན་པ་རེད། དེ་འདྲ་སོང་ཙང་སྔ་མ་ཡིན་ན་བོད་ཟེར་ན་ད་ཅིག་ཡེ་ཤུ་ཆོས་སྤེལ་མཁན་བྱེ་བྲག་པ་ཁ་ཤས་ཀྱི་ད་ཁོ་རང་ཚོ་སྔ་མ་ཕྱི་ལོགས་ལ་རྒྱལ་ཁབ་གཞན་པ་དང་ཕྱི་ལོགས་ལ་གླིང་ཆེན་གཞན་པ་དང་རིག་གཞུང་མ་འདྲ་བ་གི་མི་རིགས་འདྲ་མི་འདྲ་དེ་འདྲའི་གི་ཡ་མཚན་ཡིག་གི་བརྩམས་སྒྲུང་དེ་འདྲའི་གི་ནང་ན་ཟ་གི་ཟིག་གི་མ་གཏོགས་བོད་ཀྱི་ཆབ་སྲིད་ཀྱི་གནས་བབ་ཐོག་ལ་གོ་རྟོགས་དང་ ཨ་ནི་ཁྱབ་བསྒྲགས་དང་གོ་རྟོགས་དང་དམའ་པོ་ཞིག་རེད། ད་བོད་པ་མང་པོ་ཅིག་འདི་པ་ཡོང་བྱས་ནི་ཆབ་སྲིད་ཀྱི་དཀའ་ངལ་རེད། སྡེ་དགེ་གི་ལོ་རྒྱུས་རེད། བོད་ཀྱི་གཞས་དང་ཞབས་བྲོ་ཞལ་ལག་ཚུན་ཆད་ནས་དེང་སང་ད་ཡར་གི་ཧྥ་རན་སི་རེད། ཡོ་རོབ་རྒྱལ་ཁབ་གང་ག་བྱང་ཨ་མེ་རི་ཀ་སོགས་རུ་བྱས་པའི་ཁྱབ་བསྒྲགས་ཅིག་འགྲོ་གི་ཡོད་དུས་ཙམ་པ་ལ། བོད་ཀྱི་མི་རིགས་འདི་རྒྱ་མི་དང་འབྲེལ་བ་མེད་པ། བོད་འདི་རྒྱལ་ཁབ་ཅིག་དང་མི་རིགས་ཅིག་ཡིན་ཐ་དད་ཡིན་པ། ཆབ་སྲིད་དང་སྲིད་དབང་དང་སྲོང་བཙན་སྒམ་པོ་ནས་59བར་དུ་དགའ་ལྡན་ཕོ་བྲང་བར་དུ་བོད་འདི་བོད་རང་གི་སྐྱོང་རྒྱུ་གི་མི་རིགས་ཁ་ཁ་དང་རྒྱལ་ཁབ་ཁ་ཁ་ཡིན་པ་ངོ་འཕྲོད་ཡོང་གི་འདུག་དེ་འདྲ་སོང་ཙང་ད་མ་འོངས་པ་འདི་ཐོག་ལ་ང་ཚོ་ཆབ་སྲིད་ཀྱི་རྒྱབ་སྐྱོར་ཆེ་རུ་འགྲོ་གི་རེད་མ་གཏོགས་ཆུང་འགྲོ་གི་རེད་ངས་བསམ་གི་མི་འདུག་རེད། ད་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་གྱི་ཡོ་རོབ་ནང་ལ་རྒྱབ་སྐྱོར་ཤུགས་ཆེན་པོ་རེད། ད་ད་ལྟ་ང་གཉིས་ཀྱིས་གསུངས་བསྡད་ཡ་དེ་ཡོ་རོབ་གྲོས་ཚོགས་ཀྱི་བོད་དོན་ལ་གྲོས་ཆོད་བཞག་ཡ་ཞིག་རེད། ད་དེ་རྒྱལ་ཁབ་27གྱིས་གྲུབ་པའི་གྲོས་ཚོགས་ཤིག་རེད། ད་རྒྱལ་ཁབ་27སོ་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 ལ་ཡང་རྒྱལ་ཁབ་ཀྱི་གཞུང་དང་གྲོས་ཚོགས་ཤིག་ཡོད་རེད། ད་ཡང་རྒྱལ་ཁབ་སོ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 འི་ནང་ནས་ལས་ཀ་ག་རེ་བྱེད་ཐུབ་ཀྱི་རེད་བསམ་གྱི་ཡོད་ན་བོད་དོན་སྐོར་ལ། ལགས་རེད། ད་ང་རང་གི་ད་ལྟ་ཞུ་ཐུབ་ཡ་དེ་ཕ་རན་སི་གི་སྲིད་བྱུས་དེ་སྔ་མ་གྲོས་ཚོགས་གོང་འོག་གཉིས་ཀ་ལ་རྒྱབ་སྐྱོར་ཚོགས་ཆུང་ཡོད་རེད། ད་འདས་པའི་མ་ཁོང་གི་སྲིད་འཛིན་གྱི་དུས་ཡུན་ཐེངས་གཉིས་པ་གི་གྲོས་ཚོགས་འོག་མ་ནང་ལ་ང་ཚོ་བོད་དོན་རྒྱབ་སྐྱོར་བསྐྱར་གསོ་བྱེད་ཐུབ་མི་འདུག་ཡིན་ན་གྲོས་ཚོགས་གོང་མ་དེ་ང་རང་སྒེར་གྱི་ངོ་ཤེས་པ་མ་ཌམ་ཞིག་རེད། མོ་རང་ད་ལྟ་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་ཆུང་གི་ཚོགས་གཙོ་རེད། ད་ལྟ་འདས་པའི་གི་སྤྱི་ཟླ་དགུ་པ་ནང་ཟླ་མཇུག་ནས་འོས་ཤོག་བླུགས་ཀྱི་ཡང་བསྐྱར་ལོ་ལྔ་གི་རྒྱལ་ཁ་ཐོབ་བྱས་ད་ལྟ་བོད་དོན་རྒྱབ་སྐྱོར་ཚོགས་ཆུང་གི་ཚོགས་གཙོ་མུ་མཐུད་ཀྱི་གནང་གི་ཡོད་རེད། ད་ལྟ་གི་ཡུ་རོབ་ནང་ནས་ཕ་རན་སི་འདིའི་གྲོས་ཚོགས་ནང་དུ་བོད་དོན་རྒྱབ་སྐྱོར་ཚོགས་མ་ཐོག་མ་བརྩི་མཁན་རྒྱལ་ཁབ་དེ་རེད། དེ་ནང་ནས་ང་ཚོ་ཡང་རྒྱལ་ཁབ་རིམ་པ་གི་ཡང་བོད་དོན་དང་འབྲེལ་བའི་གྲོས་ཆོད་རབ་དང་རིམ་པ་ཨ་ནི་སྙན་ཐོ་རབ་དང་རིམ་པ་བཏོན་ཡོད་རེད། དེ་འདྲ་སོང་ཙང་སྔ་མ་ཡིན་ན་ཕ་རན་སི་གཙོ་བོར་བྱས་པའི་འཇར་མ་ནི་རེད། ཡུ་རོབ་ཀྱི་རྒྱལ་ཁབ་ཆེ་ཁག་དང་དཔལ་འབྱོར་ཤུགས་ཆེན་པོ་ཡོད་མཁན་དུས་སུ་རྒྱ་ནག་དེའི་ལོངས་སྤྱོད་ཀྱི་ཁྲོམ་ར་དང་ཨ་ནི་མ་རྩ་བླུགས་ས་དང་ངལ་རྩོལ་ལ་ཤུགས་ཆེན་པོ་ཡོད་མིན་གྱི་དེ་འདྲ་གི་ལྟ་ཚུལ་ཞིག་ཡོད་རེད། ད་དེ་ཚིག་གི་ཡང་ཁོ་རང་ཚོ་ཁེ་བཟང་ཅིག་བླངས་ཡོད་རེད། ད་2019གི་ལོ་མཇུག་2020ཐམ་པ་ནས་བཟུང་སྟེ་རྒྱ་ནག་ལ་ཏོག་དབྱིབས་ཀྱི་ནད་དུག་གི་ནད་ཡམས་ཆེན་པོ་ཅིག་འཛམ་བུ་གླིང་ན་བརྡབ་གསིག་ཆེན་པོ་ཞིག་བཏང་བྱས་རྒྱ་ནག་གཞུང་གིས་དེ་ཐོག་ལ་འཛིན་སྐྱོང་རེད། ཏོག་དབྱིབས་ན་ཚ་གི་འབྱུང་གནས་རེད། ཨ་ནི་དེའི་གི་ཐོག་ལ་ཨ་ནི་ཞིབ་འཇུག་བྱེད་ཡ་ཁོར་ཡུག་ལ་སོགས་པ་ཕྱི་གསལ་ནང་གསལ་མེད་པའི་ཨ་ནི་ཅིག་གི་ཧམ་པ་ཆེན་པོ་སྣང་བ་འོ་མོ་ཐོབ་པའི་གི་རྣམ་འགྱུར་དྲག་པོ་མང་པོ་སྟོན་ཙང་དེང་སང་བྱང་ཨ་མེ་རི་ཀ་གཙོ་བོར་གྱི་ཡུ་རོབ་ལ་ད་རྒྱ་ནག་ལ་ང་ཚོ་ཚོང་འབྲེལ་གྱི་ཐོག་ན་ཡིད་ཆེས་བྱེད་དགོས་ནས་ཕན་ཚུན་ཡིད་རྟོན་ཡོད་པའི་ཐོག་ནས་ཕན་ཚུན་གུ་ཡངས་ཡོད་པའི་ཐོག་ནས་ཚོང་འབྲེལ་བྱེད་ས་མིན་པ་དེ་ད་གོ་བརྡ་གསལ་བོ་འཕྲོད་ཀྱི་ཡོད་རེད། དེ་འདྲ་མ་ཚད་ད་རྒྱ་ནག་གི་མཉམ་འབྲེལ་རྒྱལ་ཚོགས་ལ་རོགས་དངུལ་མང་པོ་ཞིག་སྤྲད་ཀྱི་ཡོད་པའི་ཉེར་ལེན་ལ་བརྟེན་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཆེ་ཁག་ཁག་གི་འགན་འཛིན་20གྲངས་ཀྱི་རྒྱ་མི་ཆགས་བསྡད་རེད། དེ་འདྲ་སོང་ཙང་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་བང་ཁྲིམས་ཀྱི་དབང་སྒྱུར་གྱི་གོ་རིམ་ཚུན་ཆད་རིམ་གྱིས་རྒྱ་ནག་གི་ཧ་ལ་རྒྱ་ནག་གི་ད་ཆབ་སྲིད་ཀྱི་ལམ་ལུགས་དང་ལྟ་གྲུབ་ལ་གཞི་བཞག་འགྲོ་གི་ཡོད་མདོག་མདོག་གི་ཆབ་སྲིད་ཀྱི་བསྒྲགས་གཏམ་རབ་དང་རིམ་པ་སྤེལ་བའི་རྒྱུ་མཚན་ལ་བརྟེན་ནས་དེང་སང་ཨ་མི་རི་ཀ་གཙོ་བོར་གྱུར་པའི་ཡོ་རོབ་རེད། རྒྱ་གར་རེད། ཉི་ཧོང་རེད། ཐའེ་ཝན་རེད། དམངས་གཙོ་ལ་དགའ་མོས་བྱེད་མཁན། ཁྲིམས་ཀྱི་དབང་སྒྱུར་དང་དགའ་མོས་བྱེད་མཁན། འགྲོ་བ་མིའི་གཞི་རྩའི་ཐོབ་ཐང་དང་རང་དབང་དེ་གའི་དེ་སོ་སོའི་སྤྱི་ཚོགས་ཀྱི་ཆབ་སྲིད་ཀྱི་ཨ་ནི་ལམ་ལུགས་ཀྱི་རྨང་གཞི་ལ་ངོས་འཛིན་བྱེད་མཁན་གྱི་ནི་རྒྱལ་ཁབ་གང་ག་ད་ལྟ་གི་དམར་ཤོག་ཚོགས་པ་རྒྱ་ནག་དམར་ཤོག་ཚོགས་པ་གི་ནི་རྒྱལ་སྤྱི་གི་རྣམ་འགྱུར་དང་ད་ལ་ཕྱི་སྲིད་ཀྱི་སྲིད་བྱུས་སྤེལ་སྟངས་ལ་སོགས་པ་ལ་ཞེ་མེར་ལོག་དགོས་ཡ་དང་ངོ་རྒོལ་བྱེད་དགོས་ཆགས་འདུག་རེད། ད་ང་ཡ་དུས་ཚོད་ཅང་མེད་ཀི། དྲི་བ་མཐའ་མ་དེ་ཡིན། ད་ལྟ་ཡོ་རོབ་གྲོས་ཚོགས་ཀྱི་ངོས་ནས་ད་རྒྱ་ནག་གི་བོད་ནང་ལག་བསྟར་བྱེད་བཞིན་པའི་སྲིད་བྱུས་ལ་སྐྱོན་བརྗོད་ཀྱི་གྲོས་ཆོད་ཅིག་གྲོས་ཆོད་འདི་གི་ངོས་ནས་གི་ད་ཁྱེད་རང་གི་ཆ་ནུས་པ་ཆེ་ཤོས་འདྲ་བོ་ག་རེ་ཞིག་ཐོན་གི་རེད་བསམ་གི་ཡོད་ན། ཆབ་སྲིད་ཀྱི་ནུས་པ་ཅིག་དང་ཁྲིམས་ཀྱི་ནུས་པ་ཅིག་ངས་ཐོན་གི་རེད་བསམ་འདུག་ཆབ་སྲིད་ཀྱི་ནུས་པ་དེ་ད་ལྟའི་རྒྱ་ནག་གི་རྒྱལ་སྤྱིའི་སྡིངས་ཆ་སྒང་ལ་ད་ལྟ་བར་དུ་སྐྱབས་མགོན་རིན་པོ་ཆེ་ནས་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་རྒྱལ་སྤྱི་ནང་ཆ་འཇོག་བྱེད་མཁན་ངོས་འཛིན་ཡོད་མ་རེད་ལབ་གི་ཡོད་རེད། ཡིན་ན་ཡང་གོང་དུ་ཞུས་པ་ནང་བཞིན་2000ཐམ་པའི་སྤྱི་ཟླ་བདུན་པའི་ཏ་རིག་6གོང་ས་མཆོག་གི་འཁྲུངས་སྐར་ཉིན་མོ་ཡོ་རོབ་ཀྱི་གྲོས་ཚོགས་ངོས་ནས་ཚད་མཐོ་བའི་གི་ནི་གྲོས་ཆོད་ཅིག་བཞག་པ་དེ་གི་ཁྲིམས་མཐུན་གྱི་ལོ་རྒྱུས་ཀྱི་བོད་ཀྱི་བདག་པོ་དེ་བཙན་བྱོལ་དབུས་བོད་མིའི་སྒྲིག་འཛུགས་ཡིན་པ་ངོས་འཛིན་བྱེད་དགོས་འབོད་སྐུལ་བྱེད་ཀྱི་ཚེ་གྲོས་ཆོད་དེ་བཞག་གྲོས་ཆོད་དེ་ད་ལྟ་ཤེས་ཡོད་མ་རེད། དེ་ནི་ད་ལོ་གི་འདི་གི་ག་རེ་མཚོན་གྱི་ན་བཙན་བྱོལ་གཞུང་དང་བཙན་བྱོལ་མི་མང་གི་བོད་ནང་གི་མི་མང་གི་དཀའ་ངལ་དྲག་གནོན་བོད་རྒྱ་འགྱུར་གྱི་སྲིད་བྱུས་དེ་ག་དེ་ལ་ང་ཚོ་སྐྱོན་ཐེར་འདོན་བྱས་པ་དེ་ལ་ཡིད་ཆེས་ཡོད་པ་དང་གདེང་འཇོག་བྱེད་པ་དེ་གི་ཆབ་སྲིད་ཀྱི་ནུས་པ་ཅིག་ཡིན་པ་དེ་གསལ་བོ་རེད། ལགས་སོ། དེ་ག་ལེ་ག་ལེ་གི་ད་དེ་རྒྱལ་ཁབ་སོ་སོ་གི་ནི་ཕྱི་སྲིད་ཀྱི་སྲིད་བྱུས་འཛིན་སྟངས་རེད། རྒྱལ་སྤྱིའི་སྡིངས་ཆ་ཁག་ལ་སྐུ་ཚབ་དེ་ཚོ་བཀའ་མོལ་གསུངས་ཏེ་གཞི་བཅོལ་ས་གི་ནི་མ་རྩ་བརྟན་པོ་ཅིག་ཆགས་བསྡད་ཡོད་རེད། ལགས་སོ། ཐུགས་རྗེ་ཆེ་གནང་། དེ་རིང་ཡོ་རོབ་སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས་ཀྱིས་ད་ཉེ་ཆར་ཡོ་རོབ་གྲོས་ཚོགས་ནང་ནས་བོད་དོན་སྐོར་ལ་གྲོས་ཆོད་ཅིག་བཞག་དེའི་སྐོར་ལ་ངས་མཉམ་དུ་གླེང་མོལ་བྱས་ལ་ཐུགས་རྗེ་ཆེ། ལགས་སོ། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ་གནང་། ལགས། ཐུགས་རྗེ་ཆེ་གནང་།